རྒྱ་ཆེའི་གཟིགས་མོ་བ་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་ཟླ་10པའི་ཚེས་15དང་ཕྱི་ལོ་2014ཟླ་བ་12པའི་ཚེས་5གཟའ་པ་སངས་ཀྱི་གསར་འགྱུར་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཉི་མ་བཞིའི་རིང་གི་ལམ་རིམ་ཆེན་མོའི་གསུང་ཆོས་ལེགས་གྲུབ་ཟིན་པ་དང་། དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ས་སྐྱའི་སྨོན་ལམ་གནས་མཆོག་ལུམ་བི་ནིར་ཚུགས་བཞིན་པ། ཨ་མི་རི་ཀའི་མཐོ་སློབ་ཁག་གི་ནང་རྒྱ་ནག་གི་ཁུང་ཙི་རིག་གཞུང་ལྟེ་གནས་ཁང་གི་མིང་གི་ཐོག་ནས་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པའི་གནད་དོན་ཐད་ཨ་མི་རི་ཀའི་གྲོས་ཚོགས་ནས་དམིགས་བསལ་ཉན་ཞིབ་ཀྱི་ལས་དོན་ཞིག་སྤེལ་ཡོད་པའི་སྐོར་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སོག་ཡུལ་ནས་བཅར་བའི་དད་ལྡན་པ་གཙོ་བོར་གྱུར་པ་ཕྱི་ནང་མི་རིགས་ཚོར་འདས་པའི་ཉིན་གྲངས་བཞིའི་རིང་གི་ཆོས་འབྲེལ་ལེགས་པར་སྒྲུབ་གནང་མཛད་ཡོད་པ་རེད། དེ་ཡང་སོག་ཡུལ་གྱི་དད་ལྡན་པ་ཚོས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་12པའི་ཚེས་2ནས་4བར་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་ཆེན་མོའི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་འདུག་ཅིང་། ཕྱི་ཚེས་5ཉིན་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་བཀའ་དབང་སྨིན་སྩོལ་གནང་ཡོད་པ་རེད། སོག་ཡུལ་ནས་དད་ལྡན་ཆོས་ཞུ་བ་700ཙམ་ད་རེས་ཀྱི་གསུང་ཆོས་སུ་ཆེད་བཅར་ཞུས་ཡོད་པ་དང་། ཉིན་ལྟར་གསུང་ཆོས་ཀྱི་མཇུག་ཏུ་དོགས་འདྲི་ཞུ་རྒྱུའི་གོ་སྐབས་གསོལ་སྩལ་གནང་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དོལ་རྒྱལ་བསྟེན་གསོལ་བྱ་ཕྱོགས་དང་འབྲེལ་བའི་སྐོར་དགོངས་སྐོར་ཞུས་པའི་བཀའ་ལན་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དོལ་རྒྱལ་གྱི་སྔ་ཕྱིའི་ལོ་རྒྱུས་དང་། དེ་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་བསྟེན་གསོལ་མཛད་རྗེས། དོལ་རྒྱལ་བསྟེན་པ་དེས་ཕན་ལས་གནོད་ཆེ་བ་ཡོད་པའི་རྒྱུ་མཚན་གྱི་གནས་ལུགས་རྣམས། ཡོངས་འཛིན་གླིང་རིན་པོ་ཆེ་དང་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་རྣམ་གཉིས་ལ་སྙན་སེང་ཞུས་རྗེས། ཡོངས་འཛིན་རྣམ་པ་གཉིས་ཀས་མོས་མཐུན་ཞལ་བཞེས་ཐོབ་སྟེ་མཚམས་འཇོག་གནང་པ་སོགས་ཀྱི་ལོ་རྒྱུས་སྐོར་ཞིབ་ཕྲ་གསལ་བཤད་གནང་འདུག་ལ། སོག་པོའི་མི་རིགས་ཚོའི་ཁྲོད་དུ་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཡོད་པ་ཚོས་ཀྱང་མཚམས་འཇོག་བྱས་ན་ལེགས་འདུག་གི་བཀའ་སློབ་ལམ་སྟོན་ཕེབས་ཡོད་པ་རེད། ཡང་འདིའི་སྐོར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། རྒྱ་ཆེའི་གཟིགས་མོ་བ་རྣམ་པ་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་འདི་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆེན་པོ་ཧོར་གྱི་ཡུལ་ནས་ཕེབས་པ་གི་སོག་པོ་གི་དད་ལྡན་ཆོས་ཞུ་བ་ཚོ་ལ་བྱང་ཆུབ་ལམ་རིམ་ཆེན་མོ་གི་གསུང་ཆོས་ཉི་མ་བཞི་གི་རིང་གནང་ས་གི་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ནང་རེད། དེ་རིང་ཡིན་ན་གསུང་ཆོས་ཀྱི་ཉི་མ་བཞི་བ་དང་། དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཆེན་པོ་ཧོར་གྱི་ཡུལ་གྲུ་ནས་ཕེབས་པ་གི་དད་ལྡན་ཆོས་ཞུ་བ་རྣམ་པ་ལ་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་ལ་སོགས་པ་གི་དབང་སྣ་ཁ་མི་འདྲ་བ་ཁ་ཤས་ཅིག་གནང་རྒྱུ་རེད་འདུག། དེ་རིང་སྤྱི་ཟླ་12པ་གི་ཚེས་པ་5ཉི་མ་གོང་ས་སྐྱབས་མགོན་ཆེན་པོའི་ཆེད་དུ་བྱ་བའི་གདུལ་བྱ། སོག་པོ་གི་སེར་སྐྱ་མི་མང་དང་ཕྱི་ནང་གི་མི་མང་6000བརྒལ་བར། སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་གི་བཀའ་དབང་གནང་བ་དང་འབྲེལ། རྣམ་སྣང་མ་གི་དབང་དང་རྡོ་རྗེ་སློབ་མ་གི་དབང་། རྡོ་རྗེ་སློབ་དཔོན་གི་དབང་སོགས་གནང་སྟེ། ལམ་རིམ་ཆེན་མོ་གི་གསུང་ཆོས་ཡོངས་སུ་མཇུག་བསྡོམས་གནང་ཡོད་ཅིང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོས་ཐོག་མར་དབང་གི་སྔོན་འགྲོ་ལ། བྱང་ཆུབ་སེམས་དཔའ་གི་སྡོམ་པ་དང་སྔགས་ཀྱི་སྡོམ་པ་སོགས་གནང་སྟེ། གསང་སྔགས་ཀྱི་ཆོས་ནི་ཚེ་འདི་ལ་རྒྱུ་ནོར་ལོངས་སྤྱོད་དང་ནད་ན་ཚ་མི་ཡོང་བ། དབང་ཐང་ཆེན་པོ་ཡོང་རྒྱུ་དང་དགྲ་ལ་མངོན་སྤྱོད་ཀྱི་ལས་སྒྲུབ་རྒྱུ་སོགས་སུ་བེད་སྤྱོད་མི་གཏོང་བར། གཙོ་བོར་ཐར་པ་དང་ཐམས་ཅད་མཁྱེན་པ་གི་གོ་འཕང་སྒྲུབ་བྱེད་དུ་འགྲོ་དགོས་པ་གི་སྐོར་བཀའ་གནང་སོང་། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་གྲལ་དུ་ཨ་ནི་གྲུབ་པ་ཆེན་པོ་བརྒྱད་ལ་སོགས་པ་དང་། དེ་ནས་མཐར་ཐུག་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཨ་ནི་ཐོབ་ཡག་ཅིག་ད་དེ་འདྲ་ཅིག་རེད་དེ། ཨ་ནི་འདི་གསང་སྔགས་འདི་འཕྲལ་སེལ་གྱི་ཅིག་ཨ་ནི་ཚེ་དང་། ཨ་ནི་ཚེ་སྒྲུབ་བྱེད་ཡག་རོ། ནོར་སྒྲུབ་བྱེད་ཡག་བཟོ་རོ། དབང་སྡུད་བྱེད་ཡག་བཟོ་རོ། ཨ་ནི་སོ་སོའི་མ་དགའ་ས་ལ་ཡ་ཨ་ནི་རྦད་དེ་ག་སོ་རེ་གི་མངོན་སྤྱོད་ཀྱི་ལས་དེ་འདྲ་གི་ཐོག་ནས་ཨ་ནི་ཕར་བསྒྲལ་ཡག་བཟོ་རོ། དེ་འདྲ་བྱས་པ་ཡིན་ན་ཨ་ནི་ངན་སོང་ལ་འགྲོ་ཡག་གི་རྒྱུ་བྱེད་ཀྱི་རེད། རྣམ་མཁྱེན་སྒྲུབ་ཡག་གི་ཚབ་ལ། རྣམ་མཁྱེན་དང་གང་ལྟར་དེ་མངོན་མཐོ་དང་ངེས་ལེགས་སྒྲུབ་ཡག་གི་ཚབ་ལ་ཡ་ཨ་ནི་ངན་སོང་སྒྲུབ་ཡག་གི་རྒྱུ་བྱེད་ཀྱི་རེད་ཅེས་གསུངས་འདུག་བ། དེ་ནས་གོང་ས་སྐྱབས་མགོན་ཆེན་པོས་ཁལ་ཁ་རྗེ་བཙུན་དམ་པ་གི་ཡང་སྤྲུལ་མྱུར་བྱོན་གྱི་གསོལ་འདེབས་ལྗགས་ཀློག་གནང་ནས། སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་གི་བཀའ་དབང་སོགས་གནང་བ་དང་འབྲེལ། མཐའ་མ་གི་བླང་དོར་ལམ་སྟོན་ཕེབས་རྒྱུར། གཅིག་གི་གསང་སྔགས་ཐོ་ཅོ་གང་ཕྱིན་པ་ཡིན་ན་ཡག་པོ་ཁྱོན་ནས་ཡོད་མ་རེད། ད་ཡིན་ནའི་ཕྱི་འདུལ་བ་ནང་བྱང་སེམས་གསང་བ་གསང་སྔགས་ཟེར་ཡག་གི་འདི་གི་ད་ཉམས་ལེན་རིན་མ་ཆོག་ཅིག་ལ་ཉམས་ལེན་བྱེད་པ་དེ་གལ་ཆེན་པོ་རེད། ད་དེ་གྲུབ་སོང་། ད་ཡང་ལོ་རྗེས་མ་ཐུག་ཡོང་། ཅི་ཞིག་ན་སོག་ཡུལ་ལ་ཐུག་ཡག་རེད་ཡོང་སྲིད་པ་རེད། སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་གི་བཀའ་དབང་ལས་ཆུ་དབང་དང་ཅོད་པན་གྱི་དབང་། རྣམ་སྣང་མ་གི་དབང་དང་རྡོ་རྗེ་སློབ་མ་དང་སློབ་དཔོན་གྱི་དབང་སོགས་ཡོངས་སུ་གྲུབ་སྟེ། སོག་པོ་དད་ལྡན་པ་ཚོ་ལ་དམིགས་བསལ་མཇལ་ཁ་དང་བཅས་ཉི་མ་བཞི་རིང་གི་ལམ་རིམ་གསུང་ཆོས་ཡོངས་སུ་མཇུག་བསྡོམས་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་བཏང་གི་ཡོད། དཔལ་ས་སྐྱ་པའི་སྨོན་ལམ་སྐབས་23པ་དེ་ཕྱི་ཟླ་12པའི་ཚེས་4ནས་བཟུང་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་པའི་གནས་མཆོག་ལུམ་བི་ནིར་ཚུགས་བཞིན་ཡོད་པ་རེད། དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་ཀྱང་ཕྱི་ཟླ་12པའི་ཚེས་5ཉིན་བལ་ཡུལ་ལུམ་བི་ནིར་ཞབས་སོར་འཁོད་གནང་མཛད་འདུག་ལ། གདུང་སྲས་རྣམ་གཉིས་ཀྱི་དབུས་བླ་ཆེན་དང་སེར་སྐྱ་འདུས་མང་བརྒྱ་ཕྲག་མང་པོ་ཞིག་ཀྱང་ཆེད་ཕེབས་གནང་འདུག། མཛད་རིམ་ནང་གསལ་བ་ལྟར་ན། གོང་མ་བདག་ཁྲི་རིན་པོ་ཆེ་མཆོག་ནས་འདུས་ཚོགས་སུ་དཔལ་རྡོ་རྗེ་ཕུར་པའི་གཏོར་དབང་དང་ཚེ་དབང་བཀའ་དྲིན་སྩོལ་རྒྱུ་ཡིན་འདུག་ལ། དེ་བཞིན་མང་ཚོགས་ལ་རྡོ་ མདོ་རྒྱ་ཆེར་རོལ་པའི་ལྗགས་ལུང་སྩོལ་རྒྱུ་ཡིན་འདུག། ཕྱི་ཟླ་12པའི་ཚེས་4ཉིན། གདུང་སྲས་རཏྣ་རིན་པོ་ཆེ་མཆོག་གིས་གཙོ་སྐྱོང་གནང་སྟེ། འདུས་ཚོགས་ནས་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་སོགས་ཀྱི་མཛད་འཆར་ཡོད་པ། དཔལ་ས་སྐྱའི་སྨོན་ལམ་ཐེབས་རྩ་ལས་ཁུངས་ཀྱིས་གསལ་བསྒྲགས་སྤེལ་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་གསར་འགྱུར་ལས་ཁུངས་ཤིག་ལ། རྒྱལ་བ་སྐུ་ཕྲེང་15པས་ཆབ་སྲིད་ཀྱི་སྐུ་དབང་བཞེས་རྒྱུ་མིན་པ་ནན་བརྗོད་གནང་བའི་སྐོར། དབྱངས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་དབང་སྐུ་ཕྲེང་རྗེས་མས་ཆབ་སྲིད་ཀྱི་ཐུགས་འགན་བཞེས་རྒྱུ་མིན་ལུགས་ཉི་ཧོང་གི་གསར་ཤོག་དུས་དེབ་ཞིག་ལ་གསལ་བཤད་གནང་འདུག། དེ་ཡང་ཉི་ཧོང་གི་Nikkei Asian Review་ཞེས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་པར་༸གོང་ས་མཆོག་གི་ཡང་སྲིད་མུ་མཐུད་ཕེབས་མིན་ནི་བོད་མི་མང་གི་ཐག་གཅོད་ལ་རག་ལུས་པ་ཞིག་ཡིན་པ་དང་། གལ་ཏེ་ཡང་སྲིད་ཕེབས་ཚེ་སྐུ་ཕྲེང་15པ་དེ་ཆོས་ལུགས་ཀྱི་དབུ་ཁྲིད་ལས་སྲིད་ཀྱི་སྐུ་དབང་བཞེས་རྒྱུ་མིན་ལུགས་གསལ་བཤད་ནན་ཏན་མཛད་གནང་ཡོད་པ་རེད། ཕྱི་ལོ་1991ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་གནང་ཞིང་། ཕྱི་ལོ་2001ལོ་ནས་བཟུང་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་མི་མང་གིས་ཐད་ཀར་འོས་བསྡུ་གནང་འགོ་བཙུགས་གནང་ཡོད་པ་དང་། ལོ་ངོ་8ཙམ་རིང་མཁས་དབང་ཟམ་གདོང་རིན་པོ་ཆེས་བཀའ་ཁྲིའི་འགན་འཁུར་བཞེས་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆབ་སྲིད་དང་འབྲེལ་འཛིན་སྐྱོང་གི་ལས་དོན་ཐོག་ཆེས་བགྲེས་ཡོལ་གྱི་ངོ་བོ་ཐོག་བཞུགས་ཤིང་། ཕྱི་ལོ་2008ལོར་བཀའ་ཁྲིའི་འོས་བསྡུའི་སྐབས་བློ་བཟང་སེང་གེ་ལགས་ཀྱིས་བཀའ་ཁྲིའི་མཛད་ཁུར་བཞེས་འགོ་བཙུགས་གནང་པ་ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལོ་རྒྱུས་ཐོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་དམངས་གཙོའི་ལམ་ནས་འོས་བསྡུ་གནང་བའི་མི་མང་གི་འགོ་ཁྲིད་ལ་ཡོངས་སུ་རྩིས་སྤྲོད་གནང་ཡོད་པ་རེད། ཁུང་ཙི་ལྟེ་གནས་ཁང་བཅས་པས་རྒྱ་ནག་གི་རིག་གཞུང་དར་སྤེལ་ལྟེ་གནས་ཁང་དང་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་དབར་ཤེས་ཡོན་བརྗེ་ལེན་གྱི་ལས་དོན་ཞིབ་འཇུག་བྱ་གལ་ཆེ་བའི་སྐོར་ཨ་མི་རི་ཀའི་གྲོས་ཚོགས་ཀྱི་མཐོ་རིམ་མི་སྣ་ཞིག་གིས་གསུངས་ཡོད་པ་རེད། Second, we see it in the myriad outposts of Chinese soft power that have opened on campuses throughout the United States and the world, the so-called Confucius Institutes, whose curricula integrates Chinese government policy on contentious issues such as Tibet and Taiwan, and whose hiring practices explicitly exclude Falun Gong practitioners. ཕྱི་ཚེས་4ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་འཐུས་མི་སྐུ་ཞབས་Christopher Smith་མཆོག་གིས། ཨ་མི་རི་ཀའི་མཐོ་རིམ་གཙུག་ལག་སློབ་གྲྭ་ཁག་ལ་རྒྱ་ནག་ནས་འགྲོ་གྲོན་གྱི་མཐུན་འགྱུར་མཁོ་སྤྲོད་བྱས་ཏེ། Confucius Institute་འམ་ཁུང་ཙིའི་ལྟེ་གནས་ཁང་གསར་འཛུགས་བྱས་པ་བརྒྱུད། ཨ་མི་རི་ཀའི་ཤེས་ཡོན་གྱི་ལས་དོན་ནང་ཐེ་བྱུས་ཇི་ལྟར་བྱས་པའི་གནས་སྟངས་གནས་ལུགས་སྐོར་འདྲི་རྩད་ཀྱི་ཉན་ཞིབ་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ཞིབ་འཇུག་གི་གྲུབ་ཐོ་ཁག་ཅིག་ལ་གཞིགས་ན། ཕྱི་ལོ་2004ནས་བཟུང་ད་བར་ཨ་མི་རི་ཀའི་མཐོ་རིམ་གཙུག་ལག་སློབ་གྲྭ་100ཙམ་གྱི་ནང་རྒྱ་ནག་གི་རིག་གཞུང་སློབ་ཁྲིད་ཆེད་ཁུང་ཙིའི་ལྟེ་གནས་ཁང་བཙུགས་ཡོད་འདུག། གྲོས་ཚོགས་ཀྱི་ཉན་ཞིབ་སར་ཨ་མི་རི་ཀའི་ནང་གྲགས་ཆེ་བའི་རྒྱ་ནག་ཐོག་མཁས་དབང་ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་པེ་རི་ལིང་ཞུ་བས། ཁུང་ཙིའི་ལྟེ་གནས་ཁང་དེ་དག་གི་ནང་རྒྱ་ཡི་སྐད་ཡིག་དང་རིག་གཞུང་སློབ་ཁྲིད་བྱ་མཁན་རྒྱ་རིགས་རྣམས་རྒྱ་ནག་གཞུང་ནས་དམིགས་བསལ་འདེམས་སྒྲུག་གིས་བསྐོ་གཞག་བྱེད་ཀྱི་ཡོད་པ་མ་ཟད། ལྷག་པར་དུ་ཁུང་ཙིའི་ལྟེ་གནས་ཁང་བཙུགས་རྒྱུའི་ཆེད་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཁག་ལ་རྒྱ་ནག་གཞུང་ནས་རོགས་དངུལ་འབོར་ཆེན་སྤྲད་ཀྱི་ཡོད་སྟབས། ལྟེ་གནས་ཁང་དེ་ཚོའི་སློབ་ཁྲིད་ནང་རྒྱ་ནག་གཞུང་ལ་ཕོག་ཐུག་ཆེ་བའི་བོད་དང་ཐེ་ཝན། ཧྥ་ལུང་གོང་ཆོས་འཁོར་སྒོམ་སྒྲུབ་ཚོགས་པ། དེ་བཞིན་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་སོགས་ཀྱི་སྐོར་གླེང་སློང་བྱས་མི་ཆོག་པའི་ཆ་རྐྱེན་བཞག་སྟེ། ཨ་མི་རི་ཀའི་ཤེས་ཡོན་གྱི་སྨྲ་བརྗོད་རང་དབང་ལ་སྟངས་འཛིན་བྱེད་བཞིན་ཡོད་པ་གསལ་སྟོན་གནང་འདུག། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཁྲིས་སི་མིད་མཆོག་ནས་ཨ་རིའི་མཐོ་སློབ་ཁང་དེ་དག་གི་ནང་ཁུང་ཙི་ལྟེ་གནས་ཁང་བཅས་པའི་ཟུང་འབྲེལ་གྱི་ལས་དོན་བརྒྱུད་ཨ་རིའི་ནང་ཤེས་ཡོན་གྱི་རང་དབང་ལ་ཚོད་འཛིན་བྱེད་མིན་དང་། ཁུང་ཙི་ལྟེ་གནས་ཁང་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་དང་ལས་དོན་ལག་བསྟར་བྱ་ཕྱོགས་བཅས་ཀྱི་གནས་ཚུལ་ཐད་ཞིབ་ཕྲ་མཁྱེན་རྟོགས་ཡོང་ཆེད། རང་དབང་ལྡན་པའི་ཨ་མི་རི་ཀའི་ཞིབ་འཇུག་སྡེ་ཚན་ཞིག་ནས་ཞིབ་འཇུག་བྱ་དགོས་གལ་ཆེ་བའི་སྐོར་གསུངས་ཡོད་པ་རེད། ཟླ་བ་འདིའི་ཚེས་4ཉིན་བཞུགས་སྒར་རྡ་རམ་ས་ལར་སྒྱུ་རྩལ་བ་རྟ་མགྲིན་ཚེ་བརྟན་ལགས་ཀྱིས་ཡངས་པའི་ལམ་ཞེས་པའི་གླུ་གཞས་གཉིས་པ་དབུ་འབྱེད་དང་འབྲེལ། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས། བོད་མི་རེ་རེ་ནས་བོད་དོན་འཐབ་རྩོད་ལ་འགན་འཁུར་བླངས་ན་ནུས་པ་ཐོན་རྒྱུ་ཡིན་པ་གསུངས་ཡོད་པའི་སྐོར། ཞིབ་ཕྲའི་གནས་ཚུལ་བློ་བྷེ་ལགས་ཀྱིས་བཏང་པ་དེ་གཟིགས་རོགས་གནང་། བོད་མི་གཞོན་སྐྱེས་གླུ་བ་དང་ཁབ་གཙག་རི་མོ་བ་རྟ་མགྲིན་ཚེ་བརྟན་ལགས་ཨ་མི་རི་ཁ་ནས་བཞུགས་སྒར་རྡ་རམ་ས་ལ་ཆེད་བཅར་གནང་སྟེ། ཁོང་གི་གླུ་གཞས་འོད་སྡེར་ཡངས་པའི་ལམ་གསར་བ་གཉིས་པ་དེ་སྤྱི་ཟླ་12པ་གི་ཚེས་པ་4ཉི་མ་རྡ་རམ་ས་ལ་བོད་ཀྱི་གསོལ་མགྲོན་ཁང་དུ། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་སྒོ་འབྱེད་གནང་ཡོད་ཅིང་། སྐབས་དེར་སྐུ་མགྲོན་གཙོ་བོ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། ཕེན་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཞོན་སྤྲོ་ཚིགས་ཆོས་གྲགས་ལགས། ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་གསུམ་ཕེབས་ཏེ། ཐོག་མར་རྟ་མགྲིན་ཚེ་བརྟན་ནས་ཁོ་རང་གི་འོད་སྡེར་གྱི་སྐོར་ངོ་སྤྲོད་གནང་རྒྱུར། འདི་ང་རང་གི་ཡངས་པའི་ལམ་དང་པོ་ནས་འགོ་བཙུགས་དུས་ནས་སོ་སོ་གི་སྒྱུ་རྩལ་གྱི་ལམ་ནས་སོ་སོ་གི་ཅིག་ད་ལྟ་བོད་པ་གི་གནས་སྟངས་ཡིན་ན་རེད། སོ་སོ་བོད་མི་བོད་ནང་གི་བདེ་སྡུག་དེ་ཚང་མ་ནས་ཅིག་སྒྱུ་རྩལ་གྱི་ལམ་ནས་ཕར་ངོ་སྤྲོད་བྱེད་ཐུབ་པ་ཡིད་ཆེས་བྱེད་ངེས་ཅན། དེ་ནས་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ནས་གསུངས་རྒྱུར། ཐོག་མར་སྐད་ཡིག་འདིའི་ཐོག་ནས་ད་ར་ཏག་ཏག་ཅིག་བྱེད་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད། བཙན་བྱོལ་ནང་མཐུན་རྐྱེན་ཚང་མ་འཛོམས་ཡོད་ན་ཡང་། སྐད་ཡིག་གི་གནས་ཚད་ཧ་ཅང་སྐྱོ་བོ་ཡིན་པས། དེ་ལ་འབད་བརྩོན་གནང་དགོས་པ་གི་སྐོར་སྐུལ་མ་གནང་སོང་། མཐའ་དོན་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ནས་གསུངས་ན། གཞས་བརྩམས་པའི་སྐབས་ལ་ད་གིན་སྤྲུལ་སྐུ་ཆོས་གྲགས་གསུངས་པ་ནང་བཞིན་བྱས་ནས་གང་ལྟར་ཚིག་རེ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 ་བརྩམས་དུས་ཚང་མ་ནས་བསམ་བློ་མང་པོ་ཞེ་པོ་ཅིག་བཏང་དགོས་ཡ། དེ་འདྲའི་གི་འབད་བརྩོན་གནང་བ་འདི་ལ་ཡང་ང་རང་སྒེར་གྱི་ངོས་ནས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། བོད་རང་སྐྱོང་ལྗོངས་ཀྱི་ཚོགས་གཙོ་བློ་བཟང་རྒྱལ་མཚན་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་བྱང་ཨ་མི་རི་ཀའི་ཁུལ་དུ་ལྟ་སྐོར་དུ་བསྐྱོད་བཞིན་པའི་སྐོར་འཆི་མེད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་ད་དབྱེ་བའི་བོད་རང་སྐྱོང་ལྗོངས་ཟེར་ཡག་གི་སྲིད་གཞུང་གི་འགོ་ཁྲིད་བློ་བཟང་རྒྱལ་མཚན་ལགས་ཀྱིས་སྣེ་ཁྲིད་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་སྐུ་ཚབ་ཚོགས་པ་ཅིག་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁེ་ན་ཌ་དང་ཨ་རིའི་ཁུལ་དུ་ལྟ་སྐོར་ལ་ཕེབས་བཞིན་པ་རེད། ད་རེས་ཚེས་པ་སྤྱི་ཟླ་11པའི་ཚེས་པ་30ནས་ཁེ་ན་ཌའི་ནང་ལོགས་ལ་ཉི་མ་བཞི་དུ་ལྟ་སྐོར་ཕེབས་རྗེས་ད་ཁེ་ན་ཌའི་གི་ཝན་ཁུ་ཝར་དང་གྲོང་ཁྱེར་ཁག་ཅིག་ནང་དུ་ཕེབས་ཡོད་ས་རེད། ད་དེ་ནས་ད་རེས་སྤྱི་ཚེས་3ཉིན་ཀ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཕེབས་རྗེས་ད་རེས་ཚེས་པ་4ཉིན་ཀ་ཨ་མི་རི་ཀའི་ད་ཨེ་ཤེ་ཡ་དང་ཨ་རིའི་ལྟེ་གནས་ཁང་ཟེར་དེ་གོ་སྒྲིག་ཞུས་རྗེས་བགྲོ་གླེང་གི་ལྷན་ཚོགས་ཤིག་ཏུ་ཚོགས་འདུག་དེའི་ནང་ལོགས་ལ་ད་ཅིག་བོད་ནང་ལོགས་ཀྱི་དཔལ་འབྱོར་དང་རིག་གཞུང་དེ་འདྲའི་འཕེལ་རྒྱས་ཀྱི་ཐོག་ལ་ཨ་ནི་བགྲོ་གླེང་ཚོགས་པ་ཡིན་ཟེར་བྱས་འདུག་ཚོགས་ཤག་འདི་ཚོའི་གནས་ཚུལ་སྐོར་ལ་ད་ཅིག་གི་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པ་གི་སྣེ་ཁྲིད་པའི་འཐུས་མི་དེ་ཚོ་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཕེབས་པའི་སྐབས་ལ་ད་ཅིག་གི་བོད་ནང་ལོགས་ཀྱི་གནས་སྟངས་དངོས་དེ་ཕྱི་རྒྱལ་ཡུལ་གྲུ་ཁག་རེད། དམིགས་བསལ་ཨ་མི་རི་ཀའི་ད་གྲོས་ཚོགས་དང་ཨ་མི་རི་ཀའི་སྲིད་གཞུང་གི་དཔོན་རིགས་ཚོས་གསལ་བཤད་གནང་ཡ་ཆེད་དུ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དེའི་སྐོར་ལ་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཚོ་དང་ད་ཨ་མི་རི་ཀའི་དཔོན་རིགས་ཚོར་དུ་འབོད་སྐུལ་ཅིག་ཞུས་གནང་ཤག་དེའི་སྐོར་ལ་བུ་ཆུང་ཚེ་རིང་ལགས་ལ་དུ་བཀའ་འདྲི་ཞུས་པ་ཡིན། ང་ཚོས་རྒྱ་ནག་གཞུང་གིས་དེ་བོད་ཀྱི་གནད་དོན་ཐོག་ལ་སྐུ་ཚབ་བཏང་གནང་བའི་ཁོང་ཚོའི་གི་མཇལ་འཕྲད་སུས་ཞུ་གི་ཡོད་པ་ཡིན་ནའི་དོན་ཚན་གཉིས་ཐུགས་ལ་བཞག་རོགས་གནང་ཅིག་ཞུས། དོན་ཚན་དང་པོ་དེ་ག་རེ་ཞུས་པ་ཡིན་ན། ཁོ་རང་ཚོའི་གི་དེ་ཕེབས་དགོས་ཡ་དེ་རྒྱ་ནག་གཞུང་གི་འདོད་དོན་ཅིག་སྒྲུབ་ཡ་དོན་དག་རེད། དེ་དམིགས་སུ་བཀར་ནས་ཅིག་བོད་དང་རྒྱ་ནག་ནང་ལོགས་དྲིལ་བསྒྲགས་ལོག་པ་བྱེད་ཡ་དོན་དག་དེ་ཡིན་དུས་དེའི་གི་མགོ་སྐོར་ནང་མ་ཚུད་པ་གཅིག་དང་། གཉིས་ནས་ཁོ་རང་ཚོ་གི་ཅིག་དེ་ཕེབས་པའི་སྐབས་ལ་ཨ་རི་གཞུང་ནས་ཐོག་ནས་བོད་ཐོག་ལ་ལངས་པའི་སྲིད་བྱུས་ཅིག་འཛིན་གནང་ཕྱོགས་བོད་མི་ལ་རྒྱབ་སྐྱོར་ཡོད་པ་ཅིག་གྲོས་མོལ་རྒྱབ་དེ་ཚོ་གསལ་པོ་ཅིག་གསུང་གནང་དགོས་ཀྱི་རེད། ད་ད་ལྟའི་བོད་ནང་གི་གནས་སྟངས་དེ་གསལ་པོ་གསུང་དགོས་ཀྱི་རེད། ཚེས་2ཉིན་ཀ་ཁེ་ན་ཌའི་ག་སུ་རེད། ཕྱི་སྲིད་བློན་ཆེན་གྱི་ཕྱག་རོགས་དང་དུ་ཐུག་འཕྲད་གནང་པའི་སྐབས་ལ་ད་བོད་ནང་ལོགས་ལ་བདེ་སྐྱིད་ཡོད་པ་དང་བོད་ནང་ལོགས་ལ་ད་ཅིག་གི་བོད་མི་མང་ཚང་མ་སྐྱིད་པོ་ཡོད་པ་དང་དཔལ་འབྱོར་འཕེལ་རྒྱས་ཡོད་པ་དེ་འདྲས་ཀྱི་བཀའ་མོལ་མང་པོ་ཞིག་གནང་ཡོད་ས་རེད། ད་དེ་ཚོའི་ཐོག་ལ་ཁོ་རང་རྣམ་པས་ཨ་ནི་ཅིག་གལ་སྲིད་ཕྱི་རྒྱལ་ནུབ་ཕྱོགས་ཡུལ་གྲུ་ཚོས་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་དང་དེ་འདྲས་མང་པོ་ཅིག་གིས་བཤད་པ་མ་ཉན་བྱས་བྱས་བོད་ནང་ལོགས་དངོས་གནས་ལྟ་ག་ཡོང་དགོས་རེད་ཟེར་བྱས་དེ་འདྲས་གསུངས་ཡོད་རེད་ཟེར་བྱས་ཤིན་ཧྭ་གསར་འགྱུར་བརྒྱུད་ལམ་གྱི་འདུག་སེ་གནས་ཚུལ་སྤེལ་ཤག་དེ་ཚོའི་ཐོག་ལ་ཨ་ནི་ཡང་བུ་ཆུང་ཚེ་རིང་ལགས་ཀྱིས་འདུག་སེ་དགོངས་ཚུལ་འདྲ་ཞིག་གསུང་གི་འདུག་གནས་ཚུལ་ངོ་མ་གཟིགས་ག་ཤོག་ཟེར་ཅིག་ཞུས་གསུང་གི་ཡོད་རེད་དེ། ཡིན་ནའི་དངོས་སུ་ལག་ལེན་བསྟར་དུས་དེ་ཨ་མི་རི་ཀའི་གཞུང་གིས་གསལ་པོ་ཞེ་པོ་ཞིག་མཁྱེན་བྱས་རྒྱ་ནག་གཞུང་ལ་ཞུས་ཡོད་རེད། ཨ་མི་རི་ཀའི་གཞུང་གི་སྐུ་ཚབ་བོད་ས་ཁུལ་བཏང་ཡ་མ་བཏང་པ་གཅིག་བྱས། གསར་འགྱུར་བརྒྱུད་ལམ་བོད་ས་ཁུལ་མ་བཏང་པ་གཅིག་བྱས། དེ་ག་ཨ་མི་རི་ཀའི་མི་སེར་བོད་ས་ཁུལ་མ་བཏང་པ། ད་ཆ་བཞག་ན་ཨ་མི་རི་ཀའི་བོད་མི་ནང་མི་སྤུན་མཆེད་ཕ་ན་ཕ་བོད་ནང་ལ་ཡོང་མཁན་དེ་ཚོ་ལ་ཐུག་ག་འགྲོ་ཡ་རག་གི་ཡོད་མ་རེད། ད་འདི་ཡིན་དུས་ཕྱོགས་གཅིག་ལ་ཁོ་རང་ཚོ་གཟིགས་ག་ཤོག་ཟེར་མདོག་མདོག་གསུངས་པ་ཅིག་དངོས་ལ་ལག་ལེན་ལོག་པ་ཅིག་བསྟར་དུས་དེ་ཚོའི་གྲས་ཁོ་ཚོ་གསུངས་པའི་སྐབས་ལ་ཕར་ཁོ་ཚོ་གསུངས་པ་ད་ག་རང་ཡིན་ཤག་མ་བྱས་པ་ཅིག་གདོང་ལེན་གནང་རོགས་བྱས། གང་ཡིན་ཞུས་པ་ན་ཁོ་ཚོས་ཀྱི་དེ་ག་རེ་གསུངས་པ་དེ་ཕར་བེད་སྤྱོད་བྱས་བྱས་ཨ་མི་རི་ཀའི་གཞུང་དང་མི་མང་ཁོ་རང་ཚོ་ལ་རྒྱབ་སྐྱོར་ཡོད་པ་སོགས་རྣམ་པ་སྟོན་ཡ་དོན་དག་ཡིན་དུས་འདི་ལག་ཆ་ལ་མ་འགྲོ་རོགས་བྱས་ཟེར་དེ་བཤད་ཡོད། ད་རེས་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ད་ལྟ་བློ་བཟང་རྒྱལ་མཚན་ལགས་ཀྱིས་སྣེ་ཁྲིད་པའི་ད་སྐུ་ཚབ་ཚོགས་པ་དེ་ཕྱི་རྒྱལ་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཕེབས་པའི་སྐབས་ལ་ས་གནས་ཀྱི་བོད་རིགས་དང་དེ་འདྲའི་མང་པོ་ཞིག་ཐུག་འཕྲད་གནང་གི་ཡོད་རེད་ཟེར་བྱས་ཤིན་ཧྭ་གསར་འགྱུར་བརྒྱུད་ལམ་གྱི་གནས་ཚུལ་ནང་དུ་བཀོད་ཤག་ཡིན་ནའི་ད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཆ་བཞག་པ་ཡིན་ན་ད་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། སྤྱི་མཐུན་ཚོགས་པས་ད་འབྲེལ་ཡོད་ཚོ་ལ་དེའི་སྐོར་ལ་ནི་འདྲའི་གལ་མཁྱེན་རྟོགས་ཡོད་པས་སྐད་ཆ་དྲིས་དུས་ཁོ་རང་ཚོས་འདྲའི་དོ་སྐོར་ལ་ཁྱེད་ཀྱིས་མཁྱེན་མ་བྱུང་ཟེར་བྱས་དེ་འདྲ་གསུང་གི། ཧོང་ཀོང་ནང་མང་གཙོ་དང་རང་དབང་གི་ཐོབ་ཐང་སྲུང་སྐྱོབ་ཆེད་དམིགས་ཏེ། ལྟེ་གནས་བདག་བཟུང་ཟེར་བའི་ལས་འགུལ་གསར་སྤེལ་གནང་མཁན་གྲས་བེ་ནི་ཐ་ཡིས་ཧོང་ཀོང་ནང་གཞུང་ལམ་བཀག་སྡོམ་གྱི་ལས་འགུལ་སྤེལ་རྒྱུའི་ཚབ་ཏུ་གཞུང་གི་ལས་དོན་འགོག་རྐྱེན་བཟོ་ཐབས་ཀྱི་ལས་འགུལ་སྤེལ་དགོས་པའི་ལམ་སྟོན་བྱས་འདུག་ཁོང་གིས་ད་ཆ་ཧོང་ཀོང་ནང་ཚོང་དོན་གྱི་ལྟེ་གནས་འགྲོ་ལམ་སོགས་བཀག་སྡོམ་བྱས་ཏེ་ངོ་རྒོལ་གྱི་ལས་འགུལ་མུ་མཐུད་སྤེལ་ཚེ་དྲག་ཟིང་ཅན་དུ་འགྱུར་སྲིད་པ་མ་ཟད། ཚོང་དོན་ལྟེ་གནས་ཁང་བཙན་བཟུང་གི་ངོ་རྒོལ་ལས་འགུལ་མུ་མཐུད་སྤེལ་རྒྱུ་དེ་ངོ་རྒོལ་བ་ཚོར་ཉེན་ཁ་ཆེ་བ་དང་འབྲས་བུ་དེ་ཙམ་ཐོན་ཐུབ་ཀྱི་མེད་པར་བརྟེན། ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ཚོས་གཞུང་དང་མཉམ་ལས་མི་བྱེད་རྒྱུའི་རྣམ་པ་མཚོན་ཐུབ་པའི་ངོ་རྒོལ་གྱི་ལས་འགུལ་སྤེལ་དགོས་པ་དང་། དེ་ཚོའི་ནང་དཔེར་ན་དཔྱ་ཁྲལ་མི་སྤྲོད་པ་སོགས་ཀྱི་ཐབས་ལམ་ལ་བརྟེན་ནས་ཧོང་ཀོང་དམིགས་བསལ་ས་གནས་སྲིད་གཞུང་གིས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་ཕྱི་ལོ་2017ལོར་ ཧོང་ཀོང་ནང་སྤེལ་རྒྱུའི་འོས་བསྡུའི་སྐོར་གྱི་ཁྲིམས་ལུགས་གཏན་འབེབས་ཕྱིར་འཐེན་བྱ་རྒྱུར་གནོན་ཤུགས་སྤྲོད་དགོས་པའི་སྐོར་ནིའུ་ཡོག་ཊའིམ་སི་གསར་ཤོག་ལས་ཁང་ལ་ལན་འདེབས་གནང་འདུག་ཐེངས་འདིའི་ང་ཚོའི་གསར་འགྱུར་ཞུས་ཚར། དེ་ནས་ང་ཚོའི་དེ་རིང་གི་དཔྱད་གཏམ་ལས་རིམ་འདིའི་ནང་རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་ས་ཡ་འགའ་ཤས་ཞི་དྲག་གི་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་གྲོང་དུ་གནས་སྤོ་བྱས་བཅུག་པའི་སྲིད་བྱུས་དེས་རིག་གཞུང་རྒྱུན་འཛིན་དང་ཁོར་ཡུག་བཅས་པར་དོ་ཕོག་ཇི་བྱུང་དང་འབྲེལ་བའི་སྐོར་འདི་གའི་ལས་བྱེད་པ་སྟག་ལྷ་རྒྱལ་དང་དཔྱད་གླེང་བྱས་པ་དེ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་ས་ཡ་གཉིས་ཙམ་ཞི་དྲག་ཐབས་ལམ་གང་རུང་གི་ཐོག་ནས་གནས་སྤོ་བྱེད་དུ་བཅུག་ཡོད་ཅིང་། འབྲོག་པ་དེ་དག་ལ་གུན་གསབ་ཀྱི་ཆེད་དངུལ་ཕྲན་བུ་སྤྲད་པ་དང་། ཡང་གཞུང་གིས་བརྒྱབ་པའི་སྡོད་ཁང་ནང་གནས་སྤོ་བྱེད་དུ་བཅུག་པ་དེས་བོད་མིའི་ཡུལ་གོམས་གཤིས་ལུགས་དང་བོད་ཀྱི་ཁོར་ཡུག་བཅས་པར་ཉམས་ཆག་ཤུགས་ཆེ་གཏོང་བཞིན་ཡོད་པ་བོད་མི་དང་གནད་དོན་དབྱེ་ཞིབ་པ་མང་པོས་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། དེ་རིང་དཔྱད་ཞིབ་ཀྱི་ལེ་ཚན་འདིའི་ནང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་དང་བོད་རང་སྐྱོང་ལྗོངས་ཕྱི་ལོགས་སུ་ཆགས་པའི་བོད་ཀྱི་ས་ཁུལ་གྱི་འབྲོག་པ་བཙན་ཤེད་ཀྱི་ཐོག་ནས་གནས་སྤོ་བྱས་པའི་སྲིད་བྱུས་དང་དེའི་མཇུག་འབྲས་སོགས་དང་འབྲེལ་བའི་སྐོར་སྟག་ལྷ་རྒྱལ་ལགས་དང་དཔྱད་གླེང་ཞུ་གི་ཡིན། ཡང་སྟག་ལྷ་རྒྱལ་ལགས། ད་ད་ལྟ་འབྲོག་པ་ས་ཡ་གཉིས་ཟེར་དུས་ཙམ་པ་གྲངས་ཀ་ཆུང་ཆུང་མ་རེད་པ། རྒྱ་ནག་གཞུང་གིས་འབྲོག་པ་གནས་སྤོ་བྱེད་དུ་བཅུག་ཡག་གི་རྒྱུ་མཚན་ག་འདྲས་རེད། འདིའི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཐུང་ཐུང་གསུངས་ན་ག་རེ་ཕན་ཐོགས་ཡོད་རེད། རེད་ཡ། ད་ཁྱེད་ཀྱིས་ད་གསུངས་པ་ནང་བཞིན་གྱི་བོད་མི་ས་ཡ་གཉིས་ཟེར་ཡ་དེ་བོད་པའི་མི་འབོར་ལ་མཚོན་ན་དེ་གྲངས་ཀ་ཆུང་ཆུང་ཅིག་ཁྱོན་ནས་མ་རེད། ཡིན་ནའི་ད་ཁོང་ཚོས་གི་དེ་འདྲ་ཅིག་བྱེད་དགོས་པ། ད་བོད་པ་ནང་གི་བོད་པའི་འབྲོག་པ་དེ་ཨ་ནི་གྲོང་སྡེ་ཅན་དུ་བསྒྱུར་བ་ཟེར་ཡ་དེ་ཁོང་ཚོ་གཙོ་བོ་བསམ་བློ་བཏང་ས་དེ་དཔལ་འབྱོར་རེད། ཡིན་ནའི་རྒྱ་ནག་གི་ཨ་ནི་བོད་པའི་གི་འབྲོག་པ་གྲོང་སྡེ་ཅན་དུ་བསྒྱུར་བ་ཟེར་ཡ་དེ་འགོ་འཛུགས་དུས་ནས་དེ་2000་ཐམ་པ་ལོ་གི་ཕྱི་ཟླ་3་པ་ནས་ཁྲིམས་དེ་ལག་བསྟར་བྱས་རེད་དེ། དེ་སྐབས་དེ་དུས་རྒྱ་ནག་གི་སྲིད་འཛིན་ཟུར་པ་དེ་ཅང་ཙེ་མིན་དང་ཀྲུའུ་རུང་ཅི་སྐབས་དེ་དུས་རེད། དེ་དུས་ནས་ཁོང་ཚོས་ཇི་ལྟར་ད་ཚོ་ད་རེས་ཀྱི་ཁོང་ཚོ་ཅིག་ནུབ་རྒྱུད་དར་སྤེལ་ཆེན་མོ་ཟེར་ཡ་གི་འཆར་གཞི་ཆེན་པོ་ཅིག་བཏང་ཡོད་རེད། ཡོད། ནུབ་ཕྱོགས་དར་སྤེལ་ཆེན་མོ་ཟེར་ཡ་རེད། ནུབ་ཕྱོགས་དར་སྤེལ་ཆེ་བ་དེ་ལོ་50་ཐམ་པ་གི་འཆར་གཞི་རེད་ཁོང་ཚོས། ཡིན་པ་ཁོང་ཚོའི་དམིགས་ས་དེ་རྒྱ་ནག་གི་ཤར་རྒྱུད་གྲོང་ཁྱེར་ཁག་དང་ཨ་ནི་ནུབ་རྒྱུད་བར་ལ་ཨ་ནི་དཔལ་འབྱོར་གྱི་ཧེ་བག་ཆེན་པོ་ཅིག་ཤོར་འདུག་ཟེར། ད་འདི་ལ་དོ་སྙོམས་ཤིག་བཟོ་དགོས་འདུག་ཟེར་ཡ་འདྲ་བོ་ད་གཅིག་བྱས། གཉིས་ནི་ད་དེ་ནུབ་ཕྱོགས་ཀྱི་གྲངས་ཉུང་མི་རིགས་དེ་ཚོ་རྗེས་ལུས་ཞེ་དྲག་རེད་ཟེར། ཁོང་ཚོ་རྗེས་ལུས་རེད། ཁོང་ཚོ་ལ་དཔལ་ཡོན་དར་མི་འདུག་ཁོང་ཚོས་ང་ཚོའི་རོགས་པ་བྱེད་དགོས་འདུག་ཟེར། འོ་དེ་འདྲ་ཅིག་སྒང་ནས་ཡོང་ནས་ཁོང་ཚོས་ཅིག་ཁ་གཡར་ས་དེ་འདྲ་ཅིག་རེད། ཡིན་ནའི་དོན་གྱིས་དེ་འདྲ་ཅིག་རེད་པས་ཟེར་ན་བཤད་ཁག་པོ་རེད། དཔེར་ན་ཁྱེད་རང་འབྲོག་པའི་ས་ཁུལ་ཅིག་ལ་འཁྲུངས་པ་རེད་བ། རེད་བ། ཡིན་དུས་ཙམ་པ་ཁྱེད་རང་གི་ས་ཁུལ་ནས་འབྲོག་པ་གནས་སྤོ་བྱེད་ཡ་འདི་ད་གུན་གསབ་སྤྲད་ཀྱི་ཡོད་རེད་ཟེར་གོ་སོང་། ཁང་པ་རྒྱག་གི་ཡོད་རེད་ཟེར་གོ་སོང་། ད་ཡིན་ནའི་གུན་གསབ་དང་ཁང་པ་ཟེར་ཡ་དེ་འཕྲལ་སེལ་སྐད་ཆ་རེད་བ། རེད་བ། འབྲོག་པའི་མི་ཚེ་ཟེར་ཡ་དེ་མི་རབས་ནས་མི་རབས་སྐད་ཆ་བཤད་ཀྱི་ཡོད་རེད་བ། དོ་ཕོག་ག་རེ་བྱུང་འདུག་གནོད་སྐྱོན་ག་རེ་བྱུང་འདུག་རེད་ཡ། ད་རྒྱ་ནག་གུང་ཁྲན་ཏང་ཡིན་ན་ད་ཁོང་ཚོ་ཡིན་ན་དངོས་གཙོ་སྨྲ་བ་རེད་བ། ཁོང་ཚོ་གི་ལྟ་སྟངས་དེ་ཨ་ནི་དངོས་པོ་ཕྱིའི་དངོས་པོ་ཁོ་ན་ལྟ་བསྡད་པ་དེ་ནི་དཔལ་འབྱོར་དེ་གཙོ་བོ་འཛིན་གྱི་ཡོད་རེད། དཔལ་འབྱོར་གྱི་རྒྱབ་ལོགས་ན་ང་ཚོ་རིག་གཞུང་ཟེར་ཡ་རིག་གནས་ཟེར་ཡ་ཅིག་ཡོད་པ་དེ་ཁོང་ཚོས་བསམ་བློ་ཞེ་དྲག་གཏོང་གི་མ་རེད། ཞེ་དྲག་དེ་ཡིན་ཙང་ད་ང་ཚོས་ད་གོང་ནས་གསུངས་པ་ནང་བཞིན་གྱི་ཨ་ནི་འབྲོག་པ་ས་ཡ་གཉིས་གྲོང་སྡེ་ཅན་ལ་བསྒྱུར་ཚར་ཚུལ་དེ་ལ་བརྒྱུད་རིམ་ཁ་ཤས་ཅིག་འདུག་ད་ང་ཚོ་ཨ་མདོ་ཡིན་ན་རེད། ཁམས་ཕྱོགས་ཡིན་ན་རེད། བོད་ལྗོངས་ཡིན་ན་རེད། ཁོང་ཚོ་ལ་འདྲ་བོ་མི་འདུག་གཅིག་པ་གཅིག་མ་རེད། ཡིན་ནའི་བརྒྱུད་རིམ་ཆ་ནས་གཅིག་སྣ་ཁ་གསུམ་འདྲ་བོ་ཅིག་འདུག་གཅིག་དེ་བཙན་དབང་གི་རེད། བཙན་དང་བཙན་དབང་གི་རེད། གཉིས་པ་དེ་སློབ་ཁྲིད་རེད། གསུམ་པ་དེ་འགན་ཁུར་ཅིག་བཞག་ནས་ཨ་ནི་ཡོང་གི་འདུག་བཙན་དབང་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ད་དཔེ་བཞག་ན་ཅིག་གཙང་པོ་གསུམ་གྱི་འགོ་ཁུངས་ཟེར་ཡ་འདྲ་བོ། ཆུ་ད་གློག་ཁང་འདྲ་བོ་ཆུ་མཛོད་འདྲ་བོ་རྒྱག་དགོས་ཟེར་འདྲ་བོ་དེ་བཙན་དབང་གི་འགྲོ་དགོས་རེད། ད་མ་སོང་ན་འགྲིག་ཡོང་སྤེལ་དགོས་རེད། ད་ཅང་དེ་གདམ་ག་ཡོད་མ་རེད། གཉིས་པ་དེ་སློབ་ཁྲིད་ཟེར་ཡ་དེ་དེ་རེད། ཨོ་ད་ཁྱེད་རང་གི་ཨ་ནི་རྩྭ་ས་དེའི་སྒང་ལ་ཨ་ནི་སེམས་ཅན་དེ་གང་ལྟར་བཙོང་ཟེར། ཨ་ནི་འགྲོ་ད་ང་ཚོ་ཁང་པ་སྤྲད་ཀྱི་ཡོད་ཟེར། ཨ་ནི་ད་ཁྱེད་རང་ཚོའི་བུ་དེ་ཚོ་སློབ་གྲྭ་འགྲོ་ས་ཡོད་ཟེར། ཨ་ནི་ལོ་རེ་ལོ་རེ་ལ་ཨ་ནི་གུན་གསབ་ཟེར་ན་མ་འདྲ་ཨ་ནི་སྒོར་མོ་ཅིག་སྟོང་ཕྲག་ཁ་ཤས་ཅིག་སྤྲད་ཀྱི་ཡོད་ཟེར། དེ་ད་ཟེར་ཡ་གི་དེ་སློབ་ཁྲིད་རེད། གསུམ་པ་དེ་འགན་རེད། འགན་ཟེར་ཡ་དེ་ད་སྡེ་བ་རེ་རེ་ཟེར་ན་འདྲ། ད་ག་རེ་ཟེར་དགོས་རེད། ང་ཚོའི་འཚོ་བ་འདྲ་བོ་ཟེར་གྱི་ཡོད་རེད་བ། ད་དེ་འདྲ་ཅིག་གི་ནང་སོང་ད་ཁྱེད་རང་ཚོ་འདི་ནང་ནས་ཨ་ནི་མི་ཚང་10་ཡིན་གཅིག་མིན་གཉིས་དེ་འགྲོ་དགོས་འདུག་ད་ཟེར། ཨ་ནི་འགན་དེ་བཞག་ཆ་དེ་བཞག་དེ་ནི་ད་སྡེ་བ་གི་དཔོན་པོ་དེ་ཚོ་ཐབས་ཤེས་མེད་ན་རྒྱན་རྒྱག་དགོས་རེད་བ། རྒྱན་རྒྱག་ན་ནང་ནས་ད་ཕྱུག་པོ་ཡིན་ན་འདྲ་མེད་པོ་ག་རེ་ཡིན་ན་མི་ཁྱིམ་ཚང་གཅིག་ལ་རག་ཡོང་དགོས་རེད་བ། ཁྱིམ་ཚང་གཅིག་དེ་རག་ཡོང་དེ་ཁྱེད་རང་ཚོ་ལ་ད་འགན་ཡོད་རེད། ད་ཁྱེད་རང་ཚོ་འགྲོ་དགོས་ཡོད་རེད། རྒྱན་བབས་རེད། ད་དེ་ན་རྣམ་པ་གསུམ་འདྲ་བོ་རེད་ཤག་འགྲོ་དེ་ནི། དེ་ད་བསླུ་བྲིད་ཀྱི་འོག་ལ་ཕྱིན་པ་དེ་ད་བཙན་ཤེད་ཀྱི་ཐོག་ནས་བྱེད་ཡ་དེ་ལ་བོད་པ་གཅིག་པོ་མ་རེད། ད་རྒྱ་ནག་ནང་ལོགས་ཀྱི་ད་ལྟ་ཁྱེད་རང་གསུངས་ནང་བཞིན་ཅིག་འཆར་གཞི་ཆེན་པོ་དེ་འདྲ་ལག་བསྟར་བྱས་པ། གློག་ཁང་ཆུ་ཤུགས་རྒྱག་ཡ་ལ་སོགས་པ་ད་འདི་ཚོ་ད་འཆར་གཞི་ཆེན་པོ་ལག་བསྟར་བྱས་པ་གང་ལ་གང་ལྟར་མི་འབུམ་ཕྲག་ས་ཡ་དེ་འདྲ་སྤོ་དགོས་བྱེད་ཀྱི་ཡོད་རེད་བ། རེད་བ། འདི་འདྲའི་གི་བཙན་ཤེད་ཀྱི་ཐོག་ལ་ད་ད་ལྟའི་གནས་སྟངས་འདིའི་འོག་ལ་ཁོ་བཟོད་ཐབས་བྲལ་བར་བྱེད་ཐབས་བྲལ་བར་བཟོ་རེད་བ། རེད་བ། ད་རྒྱ་ནག་འདྲ་བོ་ཡིན་ན་དེ་འདྲ་རེད། རེད་བ། ད་བསླུ་བྲིད་ཀྱི་འོག་ལ་བོད་མི་ཚོ་ཐོག་མར་ཁྱེད་རང་གསུངས་པ་འདི་2000་ཐམ་པའི་ལོ་ནས་འགོ་བཙུགས་ཡོད་ན། ཐོག་མར་བསླུ་བྲིད་འོག་ལ་ཚུད་སྟངས་ག་འདྲས་ཚུད་ཡོད་ན། ཨ་ནི་འདིའི་ཉམས་མྱོང་གི་ཐོག་ནས་བསླུ་བྲིད་འོག་ལ་ཕྱིན་པ་འདི་གིས་གཅིག་བྱས་ན་བོད་མིའི་འཚོ་བ་ འདིའི་ཐོག་ནས་འཚོ་བ་ལ་ཕན་ཐོགས་ཡོད་པ་བྱུང་ཡོད་ན་མེད་ན། བྱུང་མེད་པ་ཡིན་ན་དེང་སང་འབྲོག་པ་ཚོས་འདིའི་ཐོག་ལ་ལྟ་ཚུལ་ཅིག་ག་འདྲ་ཡོད་ན། དང་ཐོག་འགོ་བཙུགས་དུས་ནས་དངོས་གནས་དྲང་གནས་ཁེ་བཟང་ཞིག་ཐོན་ཡོད་རེད། དེ་ལ་དཔེ་བཞག་ན་ད་དེ་ཨ་མདོ་ལུང་པ་འདྲ་བོ་ཡིན་ན་འབྲོག་པ་རྐྱང་གཅིག་དང་ཨ་ནི་འབྲོག་པ་དང་གཞན་གཉིས་ཆ་ཡོད་ཆོག་དེ་འཇམ་པ་འབྲོག་ད་རོང་མ་འབྲོག་འདྲ་དེ་འདྲ་ཅིག་ཡོད་རེད། ས་མ་འབྲོག་ཟེར་གི་འདུག་ས་མ་འབྲོག་འདྲ་དེ་འདྲ་རིགས་གཉིས་ཡོད་རེད། ད་དེ་འདྲ་སྒང་ལ་ད་སྔོན་མ་ཡིན་ན་ང་ཚོ་སྣུམ་ས་སྣུམ་དེ་ལོག་དཀར་ཟེར་གི་རེད། ད་ང་ཚོ་ལོག་དཀར་ལོག་དཀར་ཟེར་གི་རེད། དེ་གཞི་རྒྱ་ཆེན་པོ་འདེབས་གི་ཡོད་རེད། དེ་བཏབ་དེ་ནས་ད་ས་ཞིང་དེ་གང་ཚ་ད་འབྲོག་པ་གི་རྩྭ་ཐང་དེ་གང་ཚ་ཞིང་ཁ་བསྒྱུར་ནས་ཨ་ནི་དེ་འདེབས་གི་ཡོད་རེད། སྐབས་གཅིག་ལ་ད་ད་རེས་གི་ཨ་ནི་ནུབ་རྒྱུད་ཆེན་མོ་དང་ཨ་ནི་དེ་ཐོན་དེ་ནས་ཁོང་ཚོ་གི་ཅིག་ག་རེ་ཟེར་གི་རེད། རྩྭ་ཐང་གི་ཕྱུགས་ཐམས་ཅད་མེད་པར་བཏང་ནས་རྩྭ་གི་བསྒྱུར་དགོས་པ་དང་ཞིང་ཐམས་ཅད་མཚམས་བཞག་ནས་ཤིང་ནགས་འདེབས་དགོས་པ་དང་དེ་འདྲ་གི་སྲིད་ཇུས་ཅིག་སླེབས་ཡིན་པ། དེ་དུས་འོ་ད་ཁྱེད་རང་གི་དེ་ཨ་ནི་ལོག་དཀར་ཟེར་ཡ་དེ། དེ་འབྲུ་རིགས་དེ་འདེབས་དགོས་མི་འདུག་ཟེར། ད་མ་འདེབས་རོགས་ཟེར། དེ་སྒང་ལ་རྩྭ་བཏབ་ཟེར། བཏབ་ད་ཨ་ནི་དེ་སྒང་ལ་ཁྱེད་རང་ཚོ་ལོ་ལྟར་ཡོང་སྒོ་ག་ཚོད་བྱུང་ན་དེ་གང་ཚ་ང་ཚོས་ལོ་ལྟར་སྤྲད་ཀྱི་ཡིན་ཟེར། དེ་ཟེར་དེ་ནི་ད་ང་ཚོས་དེ་ལ་འདེ་བ་ནི་ཨེ་ཀར་ཟེར་ད་ང་ཚོ་ཕ་གཞུང་ནས་མུའུ་ཟེར་གི་རེད་བ། མུའུ་གང་མུའུ་གཉིས་ཟེར་གི་རེད་བ། ད་མུའུ་200 300 400 500་ཡོད་ནི་དེ་འདྲ་མི་ཚང་མ་ཡོད། ས་ཁྱོན་ཆེ་ཆུང་བྱེད་དགོས་རེད། དེ་འདྲ་ཅིག་སྒང་ལ་ལོ་གཅིག་ལ་འབུམ་1 འབུམ་2་དེ་འདྲ་གི་པེ་ཤ་ཁོང་ཚོ་སྤྲད་དགོས་ཡོད་རེད། ཁོང་ཚོ་ལ་དེ་སྤྲད་ཀྱི་ཡོད་རེད། དངོས་གནས་སྤྲད་ཀྱི་ཡོད་རེད། ལོ་གཅིག་ལ་སྤྲད་ཡོད་རེད། གཉིས་སྤྲད་ཡོད། གསུམ་ཡོད་རེད། བཞི་ལྔ་ནི་ད་ཡོད་མ་རེད། རྗེས་མ་ནི་ད་ཁོང་ཚོ་ཁ་གཡར་ས་མང་པོ་ཞེ་དྲག་རེད། ད་ཁྱེད་ང་ཚོ་རྩྭ་ཡག་པོ་སྐྱེས་མི་འདུག་རྩྭ་ཡག་པོ་བདག་པོ་རྒྱག་གི་མི་འདུག་ནང་ལ་ཨ་ནི་སེམས་ཅན་བཏང་དང་ལ་སོགས་ཨ་ནི་པེ་ཤ་སྤྲད་ཀྱི་མི་འདུག་ད་ལྟ་ཁྱོན་ནས་སྤྲད་ཀྱི་ཡོད་མ་རེད། དེ་འདྲའི་སློབ་ཕྲུག་འོག་ལ་ཁྱོན་ནས་མང་པོ་ཞེ་དྲག་ཡོད་རེད། དེ་ནང་བཞིན་གྱི་འབྲོག་པ་གཅིག་པ་རེད། ད་ཁྱེད་རང་ཚོ་གི་ཨ་ནི་ཁྱེད་རང་ཚོ་ད་དཔེ་བཞག་ན་སེམས་ཅན་ག་ཚོད་ཅིག་ཡོད་ཟེར། ལུག་ག་ཚོད་ཅིག་ཡོད་ཟེར། གཡག་ག་ཚོད་ཅིག་ཡོད་ཟེར། འོ་དེ་ལ་ང་ཚོས་པེ་ཤ་ག་ཚོད་ལོ་རེ་ཡོང་སྒོ་ག་ཚོད་རེད། ད་འབྲོག་པ་ཅིག་དེ་འདྲ་ཡིན་ན། འཚོ་བ་དེ་རང་བྱུང་གི་འཚོ་བ་ཡིན་ཙང་པེ་ཤ་རང་གི་ནི་ད་སྒོར་མོ་སྟོང་ཕྲག་ཁ་ཤས་ད་ཁྲི་ཁ་ཤས་ཅིག་བ་ནི་འགྲིག་གི་ཡོད་རེད་བ། ཇ་དང་ཚྭ་ཁུ་དང་དེ་ཉོ་བ་མ་གཏོགས་དགོས་ཡོད་མ་རེད། བྱས་ཙང་དེ་ང་ཚོས་སྤྲད་ཀྱི་ཡིན་ཟིན། ད་འབྲོག་པ་བསམ་བློ་བཏང་འོ་དེ་ཡག་པོ་འདུག་ཨ། ད་ཁོང་ཚོའི་སྣང་བ་ལ་ལོ་ནས་ལོ་སྤྲད་གི་བསམ་ད་ཡོད་རེད་བ། དངོས་གནས་བཤད་ན་ཁོང་ཚོས་དེ་ལོ་ནས་ལོ་སྤྲད་ཀྱི་མ་རེད། ལོ་གཅིག་ནས་དང་པོ་ཚད་ཀ་དང་པོ་ལ་ཅིག་ཁྲི་གཅིག་ལོ་གཉིས་པ་ལ་སྟོང་ཚོ་8། ཨ་ནི་ལོ་གསུམ་པ་ལ་སྟོང་ཕྲག་5། ད་ལོ་བཞི་པ་ལྔ་པ་ལ་མེད་པ་ཆགས། འོ་དེ་འདྲ་འགྲོ་གི་ཡོད་རེད། བྱས་ཙང་བསླུ་བྲིད་ཟེར་ཡ་དེ་འདྲ་ཞིག་འོ་ཡོད་པ་ལ་ཆོས་རེད་ད། ད་ལྟ་འབྲོག་པའི་སྐོར་སྐད་ཆ་བཤད་ཡོང་དུས་ཙམ་པ། སྤྱིར་བཏང་མིའི་བསམ་བློའི་ནང་ལ་ད་འབྲོག་པ་ཟེར་ན་ཅིག་སེམས་ཅན་ཚོ་སེམས་ཅན་གྱི་འོག་ལ་བསྡད། སེམས་ཅན་ཅིག་ལྟ་སྐྱོང་བྱས་དེ་འདྲས་ཅིག་བསྡད་དེ་རྩྭ་ཐང་ཆེན་པོ་རེ་བྱས་སྣང་བ་ཡུལ་འཁོར་ཡ་དེ་འདྲས་ཅིག་འཁོར་བྱས་ཅིག་བུ་ཕྲུག་ཚོའི་ཤེས་ཡོན་དང་དེ་ཚོ་གོ་སྐབས་མེད་བསྡད་པ་དེ་འདྲས་ཅིག་གི་མཐོང་སྣང་དེ་འདྲས་ཅིག་འདུག་ཨ། དཔེར་ན་ཁྱེད་རང་འཚར་ལོངས་བྱུང་བའི་སྐབས་ལ་ཡ་ཤེས་ཡོན་ཐོབ་པའི་མི་རེད། འབྲོག་པ་རེད། ཤེས་ཡོན་ག་འདྲས་སེ་ཐོབ་ཡོད་རེད། ཨ་ནི་གལ་ཏེ་གནས་སྤོ་བྱས་མེད་པ་ཡིན་ན། བཙན་ཤེད་ཡིན་ནའི་བསླུ་བྲིད་ཡིན་ནའི་གནས་སྤོ་བྱས་མེད་ན་ཅིག་སློབ་སྦྱོང་གི་གོ་སྐབས་དེ་ཡོད་རེད། བོད་པའི་སྤུ་གུ་ཚོ་རྦད་དེ་མི་རབས་ནས་མི་རབས་སེམས་ཅན་གྱི་རྗེས་ལ་དེད་ནས་ཤེས་ཡོན་ཁྱོན་ནས་མེད་པ་དེ་འདྲ་ཆགས་ཡག་ཉེན་ཁ་ཡོད་རེད། བྱས་ཙང་ད་དེ་རྒྱ་ནག་ཁ་གཡར་ས་གཙོ་བོ་ཞིག་ད་ཨ་ནི་གོང་ནས་གསུངས་པ་དེ་ནང་བཞིན་རེད། ཁོང་ཚོས་ཅིག་ནུབ་ཕྱོགས་ཀྱི་རྗེས་ལུས་ཀྱི་དཔལ་ཡོན་དར་མེད་སའི་གི་མི་རིགས་དེ་ཚོ་ང་ཚོས་རོགས་པ་བྱེད་ཀྱི་ཡོད་ཟེར་དེ་ཁོང་ཚོ་ཁ་གཡར་ས་གཙོ་བོ་གཅིག་རེད། བྱས་ཙང་དེ་ཡིན་དུས་ནི་ད་ང་ཚོ་བོད་པ་བོད་པའི་ད་རྒྱ་ནག་ཡིན་ན་འདྲ་ཁྱོད་ད་ཕྱི་རྒྱལ་གྱི་མི་གང་ཙམ་ཨང་ལས་ད་བོད་པ་ཟེར་ཡ་དེ་རིག་གནས་ཁྱོན་ནས་མེད་རྒྱུ། ད་ཅིག་རྗེས་ལུས་ཞེ་པོ་ཅིག་རྗེས་ལུས་ཞེ་པོ་ཅིག་ཡིན་རྒྱུ། ད་སེམས་ཅན་ནང་བཞིན་ད་ཡོད་རྒྱུ་མི་རིགས་དེ་འདྲ་ཅིག་ལ་བསམ་བློ་བཏང་གི་ཡོད་རེད། དངོས་གནས་བཤད་ན་དེ་འདྲ་རེད་པས་མ་ཡིན། ང་ཚོ་ལོ་ངོ་སྟོང་ཕྲག་མང་པོ་རྗེས་ལ་ང་ཚོ་ལ་སོ་སོ་ལ་ཡོད་པའི་རིག་གནས་དང་སོ་སོ་ལ་ཡོད་པའི་དཔལ་ཡོན་དེ་བརྗེད་ཡོང་རེད་པ། དཔེར་ན་ང་རེད། ང་འདྲ་བོ་འདི་70་གྲངས་ཀྱི་མི་གཅིག་རེད། དེ་དུས་ནས་སློབ་གྲྭ་འགྲོ་ནས་ཨ་ནི་རྗེས་ནས་རིམ་པ་བཞིན་དུ་རེད། ད་ང་ལ་རག་ཡ་སློབ་གྲྭ་དེ་ག་རེ་རེད་ཟེར་ན་ང་ཚོའི་ད་བར་བཤད་ཡག་གི་སློབ་གསོ་གི་ནང་གི་དེང་རབས་ཀྱི་སློབ་གསོ་དེ་ང་རག་ཡོད་རེད། ད་ཡི་གེ་ཟེར་ཡ་དེ་རྒྱ་ཡིག་དང་དབྱིན་ཇི་དང་འདི་ཚོ་ངོས་འཛིན་བྱས་པའི་གི་དེང་རབས་ཀྱི་སློབ་ཁྲིད་དེ་ང་རག་ཡོད་རེད། ད་དེ་མ་ཡིན་པའི་རྩྭ་ཐང་གི་རིག་གནས་དེ་རིག་གནས་མ་རེད་པས། ཨ་ནི་ང་ཚོའི་དགོན་པ་གི་རིག་གནས་དེ་རིག་གནས་མ་རེད་པས། ང་ཚོ་ཨ་ནི་ཕ་མེས་ཡང་མེས་ནས་བརྒྱུད་ཡོང་རྒྱུ་གི་སོ་སོ་གི་ཤེས་བྱ་ཡོན་ཏན་དང་འབྲེལ་བ་ཡོད་པའི་ཨ་ནི་ཤ་དང་ཁྲག་ལ་འཐིམ་བསྡད་པའི་རིག་གཞུང་དེ་རིག་གཞུང་མ་རེད་པས། དེ་སློབ་གསོ་མ་རེད་པས་ཟེར་ན་བཤད་ཁག་པོ་ཞེ་དྲག་རེད་དེ། ད་དེ་ཉམས་ཆག་འགྲོ་གི་ཡོད་རེད། བྱས་ཙང་། ད་ནི་དུས་ཚོད་ཅིག་མེད་དུས། འབྲོག་པའི་ས་ཆ་ད་མར་གནས་སྤོ་བྱེད་དུས་ཙམ་པ་ས་ཆ་དེ་གཞུང་ལ་བདག་འགྲོ་གི་ཡོད་རེད་བ། གཞུང་གིས་དེ་ས་ཆ་དེ་བེད་སྤྱོད་ག་འདྲས་བྱེད་ཀྱི་ཡོད་རེད། གཏེར་ཁ་སྔོག་གི་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད། དེའི་ཐོག་ནས་ཁོར་ཡུག་ལ་གནོད་འཚེ་ཅིག་ཡོང་པའི་གནས་ཚུལ་དེ་འདྲ་གོ་ཡ་ཡོད་ན། བྱས་ཙང་དེ་རིང་ཁྱེད་ཀྱི་དྲི་བ་དེ་དཔེ་ཡག་པོ་འདུག་དེ་རེད། རྒྱ་ནག་གཞུང་གི་ཁ་གཡར་ས་དེ་གཙང་བོ་གསུམ་ཟེར། རྨ་ཆུ་འབྲི་ཆུ་རྫ་ཆུ་གསུམ་གྱི་མགོ་ཁུངས་དེ་ལ་བདག་པོ་རྒྱག་དགོས་འདུག་ཟེར། ཨ་ནི་ཁྱེད་རང་ཚོ་འབྲོག་པ་གི་ཨ་ནི་སེམས་ཅན་དེ་ཚོའི་ཉར་ཡ་མང་དྲགས་ནས་རྩྭ་དེ་ལ་གནོད་པ་བྱས་ནས་ཁོར་ཡུག་དེ་ལ་གནོད་པ་བྱས་ནས། རྩྭ་ཟ་འགྲོ་གི་འདུག་ཟེར་བ། བྱས་ཙང་བྱེ་ཐང་གི་ལོག་གི་ཡོད་རེད། ཨ་ནི་ཆུ་དེ་ཚོ་སྐམ་འགྲོ་གི་ཡོད་རེད་ཟེར། ཁོང་ཚོས་བཤད་ཚད་དེ་རེད། དངོས་གནས་བཤད་ན་བོད་པའི་ལོ་ངོ་སྟོང་ཕྲག་མང་བོ་ཨ་ནི་སེམས་ཅན་དེ་ཚོ་ནི་ད་བར་དུ་ཡོང་ངེས་ལ་བོད་ཀྱི་ཁོར་ཡུག་ལ་སེམས་ཅན་གྱི་གནོད་པ་བྱུང་བ་ཅིག་ཕལ་ཆེར་ཨེ་ཡོད་འགྲོ། ཡོད་ཀྱི་མ་རེད་བ། ཡ་ད་དེ་ཁོང་ཚོས་བཤད་ཡ་དེ་དངོས་གཙོ་མ་ཅིག་གི་དངོས་ལམ་ནས་དངོས་ཡོད་མིན་ནས་དཔལ་འབྱོར་མ་གཏོགས་བསམ་གི་མེད་ནི་ཅིག་གི་དེ་ཡིན་ཤག་ཅིག་རེད་བ། ཡིན་ན་ཁྱེད་རང་ཚོའི་ངོས་ནས་གསུང་གི་ཡོད་པས་ཟེར་ན་གསུང་གི་ཁྱོན་ནས་ཡོད་མ་རེད། བོད་པ་གང་ཚ་སྡོད། ཨ་ནི་འབྲོག་པ་གྲོང་སྡེ་ཅན་ལ་བྲིས་རེད་བ། ད་ང་ཚོ་ས་ཆུ་གང་ཚ་ལ་ཞེ་དྲག་ཅིག་བསྡད་ཡོད་རེད། ད་ད་ཤ་ནང་བཞིན་གི་ས་ཡ་གཉིས་བསྡད་ཡོད་རེད་བ། དེ་ཁོང་ཚོས་སོང་ཚར་ན་ཁོང་ཚོ་གི་རྩྭ་ས་དེ་ད་བདག་པོ་རྒྱབ་རེད་ཡོད་མ་རེད། ཁྱོན་ནས་ཡོད་མ་རེད། ཁོང་ཚོ་གི་ཤོད་དེ་ལ་གཏེར་ཁ་སྔོག་འདོན་ཆེན་པོ་ཞེ་དྲག་ཅིག་ཡོད་རེད། གཏེར་ཁ་སྔོག་འདོན་ཟེར་ཡ་དེ་རྒྱ་ནག་དེ་ད་ཁྱེད་རང་གི་ཨ་ནི་ང་འདྲ་བོ་ཡིན་ན་རྒྱ་ནག་དེ་ག་རེ་ཟེར་དགོས་རེད། ཁོང་ཚོ་གི་འགྲོ་སྟངས་དེ་ག་ལ་གང་འཚམ་ངས་ཤེས་ཡོད་རེད། རྒྱ་ནག་གི་གཏེར་ཁ་དེ་གཞུང་གི་རེད། ད་གཏེར་ཟེར་ཡ་དེ་གཞུང་གི་དངོས་པོ་རེད། མི་གང་རུང་གཅིག་ལག་པ་འཆང་ཆོག་ཆོག་དེ་མ་རེད། བྱས་ཙང་ཁོང་ཚོ་གི་གཏེར་དེ་འཆར་གཞི་ཡོད་པ། ཨ་ནི་དམིགས་ཡུལ་ཡོད་པ། སྒྲིག་འཛུགས་ཡོད་པ་དེ་འདྲ་སྒང་ནས་སྔོག་གི་ཡོད་རེད། ད་ང་ཚོ་པར་མང་པོ་ཐོན། དཔེ་བཞག་ན་ཨ་མྱེས་རྨ་ཆེན་གངས་རི་གི་འཁྲིས་དེ་ཡ་ལ་ཞེ་པོ་སྔོག་འདུག་ད་དེ་གས་དེ་དངོས་གནས་བྱས་ན་བོད་ཀྱི་རིག་གཞུང་གི་རྩ་ཆེན་པོ་འཛིན་ཡག་གི། བྱས་ཙང་དེ་ལྟ་ཡིན་ཤོག་ར། ང་ཚོས་ཀྱི་དེ་ཨ་ནི་གནས་རི་གལ་ཆེན་པོ་ཡིན། དེ་ལྟ་ཡིན་ཤོག་ཁོར་ཡུག་རང་སྒང་ནས་བཤད་ན་ཁོར་ཡུག་སྲུང་སྐྱོབ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། ད་ནང་ན་དེ་ཡུལ་ཤུལ་གྱི་རྫ་སྟོད་འདྲ་བོ་ཡིན་ན་འདྲ། དེ་མ་ནི་ཨ་ནི་མལ་གྲོ་གུང་དཀར་གྱི་ག་རེ་ཟེར་རྒྱ་མ་སྡེ་བ་འདྲ་བོ་ཡིན་ན་འདྲ། དཀར་མཛེས་འདྲ་བོ་ཡིན་ན་འདྲ། ང་ཚོས་མང་པོ་འདིར་བཀོད་ཡོང་གི་ཡོད། དེ་གང་ཙམ་འབྲོག་པ་གང་ཙམ་ཨ་ནི་ཁོང་ཚོས་གཞི་གཅིག་ཏུ་བསྡུས་ནས་རྗེས་ནས་ཁོང་ཚོ་གི་གཞི་རྒྱ་ཐིམ་པའི་གཏེར་ཁ་སྔོག་འདོན་ཡི་ཁོར་ཡུག་ལ་སྲུང་སྐྱོབ་བྱེད་པའི་མཚོན་རྟགས་གསལ་བོ་དེ་རེད། སྐར་ཆ་30་ཙམ་ཅིག་ཁྱེད་རང་གསུངས་གནང་བ་ཡིན་ན། ད་ཅིག་འདས་པའི་ཉམས་མྱོང་གི་ཐོག་ནས་ལོ་14་ཙམ་གྱི་སྲིད་བྱུས་དེ་ལག་བསྟར་བྱས་པའི་ཐོག་ནས་ད་ལྟ་བོད་པ་འབྲོག་པ་དེ་ཚོ་ད་ཅིག་གནས་སྤོ་བྱེད་དགོས་རེད་ཟེར་ན་སེམས་ནང་ལ་ཡ་ཨོ་ད་ང་ཚོ་གནས་སྤོ་བྱས་པ་ཡིན་ན་འདིའི་མཇུག་འབྲས་སྡུག་ཅག་འདུག་བསམ་པའི་བསམ་བློ་དེ་ཡོད་ན་ག་འདྲ་ཡིན་ན། ཡོད་ད་ཡོད། སྔོན་མ་ནས་ད་ལྟ་ང་བཤད་རྒྱུ་གི་བོད་པ་མང་པོ་ཅིག་ལ་ལྷོ་ད་གཡོག་གཡོག་ག་ཐེ་བ་ཡིན་ན་བཙན་ཡིན་ན་ག་རེ་ཡིན་ན། སྔོན་མ་འབྲོག་ལོ་10་2་ལ་སྐྱིད་པོ་བྱུང་བ་རེད། རྗེས་ནས་ག་རེ་རེད། འབྲོག་པ་ཟེར་ཡ་དེ་དོན་གྱི་འབྲོག་པ་རེད། ཁོ་རྩྭ་ཐང་ཐོན་ན་ཁོ་འབྲོག་པ་རེད། རྩྭ་ཐང་གི་བདག་པོ་རེད། རྩྭ་ཐང་གི་གླག་རྒོད་རེད། གྲོང་ཁྱེར་ནང་ཐོན་ན་ཁོ་གྲོང་ཁྱེར་གྱི་མིའི་ཁུར་མ་རེད། དེ་ཡིན་ཙང་ད་གཞི་ནས་དཀའ་ངལ་འཕྲད་ཀྱི་ཡོད་ཙང་ཁོང་ཚོ་གི་དཀའ་ངལ་འཕྲད་ཡོང་ཙང་ཚོ་ད་ཤེས་ཡ་དེ་ག་རེ། སོ་སོ་གི་ཤེས་ཡ་དེ་དེང་རབས་ཀྱི་རིག་གནས་ཤེས་ཀྱི་ཡོད་མ་རེད། དེང་རབས་ཀྱི་ལག་ཤེས་ཤེས་ཀྱི་ཡོད་མ་རེད། ད་ས་རྐོ་རྡོ་སློག་ལས་ཀ་དེ་གྱི་ལས་ད་ན་རང་བཞིན་གྱི་སྤྱི་ཚོགས་ཀྱི་གནས་རིམ་དེ་ཆགས་འགྲོ་གི་ཡོད་རེད། དེ་དམའ་པོ་ཞེ་པོ་ཅིག་སྒང་ལ་བསྡད་ཡ། བྱས་ཙང་དེ་ཆོག་དེ་ནི་ཁོང་ཚོ་གི་བུ་དང་བུ་མོ་དང་དེ་གང་ཙང་སྤྱི་ཚོགས་གནས་རིམ་དེ་འདྲ་ཅིག་ནས་ཡང་སློབ་གསོ་དེ་འདྲ་ཅིག་མ་གཏོགས་རག་ཡོད་མ་རེད། དེ་ཡིན་ཙང་ད་ང་ཚོ་ག་རེ་འཁོར་སྐྱོད་རེད། ད་ཁོ་རང་ཚོ་འགྲོ་ཚར་ན་བུ་དེ་ར་སྤྱི་ཚོགས་དམའ་རིམ་དེ་ནས་བསྡད་ཡ་མ་གཏོགས་ད་ཕལ་ཆེར་སྤྱི་ཚོགས་མཐོ་རིམ་ཅིག་ལ་འགྲོ་རྒྱུ་རེད་ཡ་ནོར་མེད་ཡ་གི་གཞམ་དུ་ཆགས་བསྡད་ཡོད་རེད་ད། འོ་ལགས་སོ། ཡ་སྟག་ལྷ་རྒྱལ། ཨ་ནི་དེ་རིང་མི་སྐར་མ་ཁ་ཤས་ཅིག་ནང་ལོགས་ལ་ང་གཉིས་ད་བོད་ཀྱི་འབྲོག་པ་ད་བཙན་ཤེད་ཀྱི་ཐོག་ནས་གནས་སྤོ་བྱས་ཡ་འདིའི་ཐོག་ལ་ཡ་དཔྱད་གླེང་བྱས་པ་རེད། ཡ་ཐུགས་རྗེ་ཆེ། ལགས་སོ། ད་རྩ་ཆེ་ནི་དེ་རིག་གཞུང་དང་དེ་ཚོ་ཟེར་ནི་ལ་ཡ་མང་པོ་ཞིག་འདུག་ཡིན་ན་ད་དེ་ཚོའི་ཐོག་རང་ནི་དེ་འདྲ་ཅིག་བཞག་ཡ་རེད། རེད། ལགས། ཡ་ཐུགས་རྗེ་ཆེ། ང་ཚོའི་ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་གནང་བའི་ཀོང་གཞས་ཚོགས་པ་ཟེར་བ་དེ་དགྱེས་གཟིགས་གནང་རོགས་གནང་། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མགྱོགས་པོ་མཇལ་ཡོང་། ཡ་ད་ཚོགས་འཁོར་འདི་དཔེ་མི་སྲིད་པའི་ཡག་མོ་བྱུང་སོང་། ད་ཚོགས་འདི་ཨོ་རྒྱན་པདྨའི་ཚོགས་འཁོར། དམ་ཚིག་གཙང་མའི་ཚོགས་འཁོར་ལ་ཡ། ངོ་ཆུང་གི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་སྨོན་ལམ་དང་རྟེན་འབྲེལ་ནི་ཡག་མོ་འགྲིག་སོང་། འགྲིག་སོང་། ཡ་ད་ངོ་ཆུང་གི་